ཐུན་མོང་མ་ཡིན་པའི་གི་པའི་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་དེ་ཚོ་ལོ་རྒྱུས་རྣམ་ཐར་དེ་ཚོ་ཚུར་དྲངས་ནས་ཨ་ནི་དེ་འདྲ་ཅིག་ཡིན་ཆོག་གི་རེད་ཟེར་ད་དེ་གསུངས་ཡོད་རེད་དོན་དག་ལ། ང་རང་ཚོ་སྐབས་དེ་ད་ལྟ་དེ་ཚོ་དེ་ཅིག་གོ་བ་འདྲ་པོ་ཅིག་ལེན་མ་ཤེས་པ་ཡིན་པ་ཡིན་ན་ཏོག་ཙམ་འགྲིག་གི་མ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་སྐབས་དེ་དུས་ཀྱི་ད་ད་ལྟའི་གི་དུས་སྐབས་གཉིས་ཀྱི་དུས་སྐབས་ཡང་འདྲ་གི་ཡོད་མ་རེད། གང་ཟག་གསུང་པ་པོ་དང་ང་ཚོ་བཤད་པ་པོ་ང་ཚོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡང་འདྲ་གི་ཡོད་མ་རེད། དེ་ཚོ་གི་དགོས་པ་རྒྱུ་མཚན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྐབས་དེ་དུས་གསུངས་པ་དེ་ལ་དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། དགག་བྱ་ཡོད་རེད། མང་པོ་ཞེ་དྲག་རེད། ཡིན་ན་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ལྟ་དེ་གསུང་ཡ་དེ་ག་རེ་གསུངས་འདུག་རྣམ་པ་ཚོ་གིས་དེ་ལ་ཞིབ་དཔྱད་གནང་དགོས་རེད། གང་ཡིན་ཟེར་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་བོད་ཀྱི་ཐུན་མོང་མ་ཡིན་པའི་གི་པའི་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་གྱི་ཁུངས་གཏུགས་བྱས་ནས་བཀའ་སློབ་དེ་གནང་འདུག་བ། ང་རང་ཚོ་གི་ད་ལྟ་ཐུན་མོང་མ་ཡིན་པ་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་ཡ་དེ་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན། ང་དང་ང་འདྲ་བའི་ངོས་ནས་བཤད་པ་ཡིན་ན། ལྐོག་གྱུར་གྱི་རེད། དེ་ལ་ལོངས་སྤྱོད་ཐུབ་ཡག་གི་པའི་ཆུ་ཚད་དུ་ཡོད་མ་རེད། ཡིན་ན་ཡང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དེ་འདྲའི་གསུང་དགོས་ཡ་དེ་ལ་དགོས་པ་ག་རེ་རེད་འདུག་རྒྱུ་མཚན་ག་རེ་རེད་འདུག་དགོངས་པ་ཅིག་བཞེས་དང་། ཐུན་མོང་མ་ཡིན་པ་དེ་གི་རྒྱས་བཀབ་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱལ་བ་ལྔ་པའི་གི་མཛད་པ་ཐུན་མོང་བ་དེ་ལ་སྐྱོན་ཆེན་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཕ་གི་གི་ཐུན་མོང་མ་ཡིན་པའི་གི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་དེ་ཚོ་མདོ་དང་རྒྱུད་དང་དེ་ཚོ་གི་ནང་ཚུར་དྲངས་བྱས་ནས་དེ་འདྲའི་གསུངས་གནང་འདུག་བ། བྱས་ཙང་ཐུན་མོང་མ་ཡིན་པའི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ཚོ་དེ་ང་རང་ཚོ་གི་བསམ་ཡུལ་ལས་འདས་པ་ཅིག་རེད། དེ་ང་རང་ཚོ་གི་ལོངས་སྤྱོད་ཐུབ་ཀྱི་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་ལྟ་དེའི་ནང་ལ་ཚུར་དྲངས་གནང་ཡོད་རེད། ག་རེ་དྲངས་ཡོད་རེད་ཟེར་ན། དཔེར་ན་སྟོན་པའི་གི་ཡབ་དང་ཡུམ་དང་ཨ་ནེ་སྲས་དང་བི་གི་བཙུན་མོ་ལ་སོགས་པ་དེ་ཚོ་ཚང་མ་ལོག་ཏུ་ཨ་ནེ་པའི་སངས་རྒྱས་ཁོ་རང་རང་གི་སྤྲུལ་པ་རེད་གསུངས་ཡོད་རེད། ད་ང་རང་ཚོ་གི་ཐུན་མོང་བའི་གི་ག་རེ་ཟེར་དགོས་རེད། དེ་ཚོ་དེ་སྤྱིར་བཏང་དུ་ཁས་ལེན་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ལྷག་པར་དུ་གི་དེ་རིང་ཁ་སང་དུས་རབས་21པ་ཟེར་ད་སྤྱི་ཚོགས་འདི་གི་ཐོག་ལ་དེ་འདྲ་ཅིག་ཁས་ལེན་དགོས་བྱུང་བ་ཡིན་ན། དེ་ན་དེ་འདྲ་ཅིག་བཤད་དགོས་བྱུང་བ་ཡིན་ན། མི་སུ་གཅིག་གི་རྣ་བ་ལ་འགྲོ་ཡ་ཅིག་དང་ཕ་གི་སུ་གཅིག་གི་པའི་སེམས་ཀྱི་ནང་ན་ད་ངོས་འཛིན་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནང་བཞིན་གྱི་དཔེར་ན་ལྷས་བྱིན་ཟེར་ཡ་དེ་དང་གཅིག་མུ་སྟེགས་སྟོན་པ་དྲུག་ཟེར་ཡ་དེ་དང་གཉིས། དེ་ཚོ་དེ་ཚང་མ་ལོ་སངས་རྒྱས་རང་གི་པའི་སྤྲུལ་པ་རེད་ཟེར་ཡ་དེ་འདྲ་གི་ལུང་དེ་འདྲ་འདུག་བ་ཟེར། དེ་ང་རང་ཚོ་གི་ཨ་ནི་ཐུན་མོང་མ་ཡིན་པའི་གི་གསང་བ་བསམ་གྱིས་མི་ཁྱབ་ཟེར་ཡ་རྣམ་ཐར་དེ་རེད། བྱས་ཙང་དེ་ང་རང་ཚོ་གི་ཨ་ནི་ཐུན་མོང་གི་ཐོག་ལ་ད་ལྷས་བྱིན་ཟེར་ཡ་དེ་ཚོ་དེ་སྟོན་པ་སངས་རྒྱས་ཀྱི་སྤྲུལ་པ་རེད། མུ་སྟེགས་སྟོན་པ་དྲུག་དེ་སྟོན་པ་སངས་རྒྱས་ཀྱི་སྤྲུལ་པ་རེད་ཟེར་ནས་ད་ང་རང་ཚོ་ཐུན་མོང་ཐོག་ལ་དེ་ཁས་ལེན་ཐུབ་ཀྱི་རེད་པས། དེ་ལེན་ཐུབ་ཀྱི་མ་རེད་པ་དེ། བྱས་ཙང་ཐུན་མོང་དང་ཐུན་མོང་མ་ཡིན་པ་གི་སྐབས་ཟེར་ཡ་དེ་ལོགས་ཀ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཐུན་མོང་མ་ཡིན་པ་གི་དེ་འདྲའི་གི་དེ་ཚུར་ལེན་འདུག་ནས། ག་རེ་ལ་རྒྱས་བཀབ་གི་ཡོད་རེད། གོང་ས་ལྔ་པའི་གི་པའི་ཐུན་མོང་བའི་གི་རྣམ་ཐར་གི་ནང་ལ། ད་མཛད་པ་མཛད་ཉེས་ཉེས་སྤྱོད་མང་པོ་ཅིག་ཡོད་པ་ཡིན་ཙང་དེ་རྒྱས་བཀབ་གི་ཡོད་རེད། སྐབས་དེ་དུས་བཀབ་འོས་པ་ཅིག་རེད། ཡིན་ན་ཡང་དེ་རིང་ཁ་སང་དེ་བཀབ་ཡ་ཡོད་རེད་པས། བཀབ་ན་འགྲིག་གི་རེད་པས། ང་ཚོ་ལྟ་བུ་ཅིག་གིས་བཀབ་ན་བཀབ་ཐུབ་གི་རེད་པས་ནི། དཀའ་ལས་ཁག་པོ་ཞེ་དྲག་རེད། དེ་ན་གོང་ས་ལྔ་པའི་གི་འོ་ན་མཛད་པ་ཚང་མ་དེ་འདུག་བྱས་ནས་ང་རང་ཚོ་ཐུན་མོང་མ་ཡིན་པའི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་གྱི་རྒྱས་བཀབ་ཐུབ་གི་རེད་པས། དེ་བཀབ་ཐུབ་གི་ཡོད་ན། ཨ་ནི་གོང་ས་ལྔ་པའི་གི་ད་བི་གི་བཀའ་བརྒྱུད་པ་དང་ཇོ་ནང་པ་གི་ད་པའི་གྲྭ་པ་དགེ་འདུན་པ་མང་པོ་ཅིག་ད་ཉི་མ་རེ་རེ་ལ་པའི་སྟོང་ཕྲག་མང་པོ་གི་སྐེ་བཅད་པའི་གི་ལོ་རྒྱུས་ཡོད་རེད་བ། ཨ་ནི་དེ་ཚོ་དེ་ཡང་ཚང་མ་ལོ་ཨ་ནི་པའི་སངས་རྒྱས་ལ་ཚང་མ་ལོ་རྒྱལ་བ་ལྔ་པ་ཁོ་རང་གི་སྤྲུལ་པ་རེད། སྤྲུལ་པའི་གི་ཨ་ནི་སྤྲུལ་པ་ལ་པའི་ཆད་པ་བཅད་པ་འདྲ་པོ་ཅིག་ལ་ང་རང་ཚོ་ཐུན་མོང་མ་ཡིན་པའི་ད་དེ་འདྲའི་ཅིག་གི་རྣམ་ཐར་ཡོང་རྒྱུ་ཡོད་རེད་ཟེར་རྒྱས་བཀབ་ཐུབ་གི་རེད་པས་ཨ་ནི། གལ་སྲིད་དེ་བཀབ་ཐུབ་གི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་གོང་ས་14པ་གི། གོང་ས་14པ་དང་14པ་གི་ད་ང་ཚོ་ལ་དཀའ་ངལ་དང་གནོན་ཤུགས་སྤྲད་བསྡད་ཡ་དེ་ཚོ་ཡང་ཨ་ནི་དེ་འདྲས་བྱས་ནས་རྒྱས་ཀྱི་བཀབ་བཞག་ན་དེ་ཡོང་ཐབས་འདུག་ག་ཨ་ནི། བྱས་ཙང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་གི། ཨ་ནི་ཕ་གི་གི་གདུལ་བྱ་ལ་ཆོས་སྟོན་པ་དེ་ཚོ་ད་གང་ལ་གང་འདུལ་དེ་ལ་དེ་སྟོན་པ་ཟེར་སྟོན་གི་ཡོད་རེད་བ། སྟོན་པ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་འདུག་སེ་བཏང་ཡོང་དུས་ཙམ་པ་ང་རང་ཚོ་གི་སྐྱབས་རྗེ་ཡབ་སྲས་རྣམ་པ་གཙོས་པའི་གི་ཨ་ནི་པའི་སྐྱེས་ཆེན་དམ་པ་དེ་ཚོ་གི་གསུང་ལ་ཡང་དགག་བྱ་དགོས་པ་མང་པོ་ཅིག་གི་སྒོ་ནས་འདུག་བྱས་ནས་གསུང་གི་ཡོད་རེད། དེ་ལྟར་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དེ་ད་ལྟ་ངའི་གཤིན་རྗེའི་མེ་ལོང་ཟེར་ཡ་དེ་ཕལ་ཆེར་ཨོ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ ཨ་ནི་ཕ་གི་གི་ད་བསྟོད་འགྲེལ་དམ་ཅན་རྒྱ་མཚོ་གི་ནང་ལ་དཔེ་ད་རྒྱལ་བ་ལྔ་པ་དང་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་དེ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གཉིས་དེ་ཨ་ནི་དཔེ་ངོ་བོ་གཅིག་རེད་ཟེར་གསུངས་ཀྱི་འདུག་བ། ད་དེ་དང་འགལ་འགྲོ་གི་འདུག་བསམ་པའི་གི་དཔེ། ཨ་ནི། དགོངས་འཆར་ཡོང་སྲིད་པ་ཅིག་རེད། དེ་ཡིན་དུས་ཙམ་པ་ངས་དེའི་གི་ཐོག་ལ་ད་སོ་སོའི། ཅི་ཤེས་གང་ཤེས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་འོ་ད། འདུག་སེ་བྱས་ནས་ཞུ་གི་ཡོད། དེ་རེད་མ་གཏོགས་པ་གི་དམིགས་བསལ་གྱི་ཕ་གི་གི། སུ་གང་ཅིག་ལ་དཔེ་ཁ་ཐིག་འདྲ་བོ་ད་ད་དེ་འདྲའི་གི་ཕྱོགས་ཟེར་རྩ་བ་ཉིད་ནས་མ་ཡིན། ད་དེ་ཚོ་གི་ཐོག་ལ་དེ་འདྲའི་གི་ཁོ་དོགས་པ་རྣམ་རྣམ་རྟོག་འདྲ་བོ་ཡོང་ཆོག་པ་ཡིན་དུས་ཨ་ནི་སོ་སོའི་བསམ་ཚུལ་ཅིག་ཞུ་དགོས་ཀྱི་རེད་བ། དེ་ནང་གི་ངས་ད་ལྟ་དེ། གཤིན་རྗེ་མེ་ལོང་ཟེར་ཡ་དེ། མ་བྲིས་གོང་ནས་ངས་ད་ལྟ་དེ་ཚོ་དེ། ཆ་ཚང་ལོ་དེ་དཔེ་ས་སྔས་མ་ནས་ལོ་ནས་ལོ་མཐུད་ནས་མང་པོ་ཅིག་མཐོང་ཚར་བ་རེད། ལོ་མང་པོའི་གོང་ནས་མཐོང་ཚར་བ་རེད། དེ་ཚོ་ལ། གང་ལ་གང་ལ་འཚམ་གྱི་བསམ་བློ་བཏང་བ་རེད། དཔྱད་པ་བྱས་པ་རེད། རེད་དེ་ད་ད་ལྟ་ང་རང་ཚོ་གི་འཁྲིད་ཡོང་པའི་དཀའ་ངལ་འདི་ལ་ཅིག་བལྟ་ཡོང་དུས་ཙམ་པ། རྣམ་པ་ཚོ་ཁོང་རྣམ་པའི་གི་པའི་དགོངས་པ་དེ་ཚོ་དེ་སྒྲ་ཇི་བཞིན་པ་ངན་དོ་སྒྲ་ཇི་བཞིན་པ་ཅིག་ལ་ཁས་བླངས་པ་ཡིན་ན་ལེན་བླངས་ཐུབ་ཡ་མེད་པ་ཅིག་ཐོག་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་རྣམ་པ་ཁོང་རྣམ་པ་ཚོ་གི་བྱས་ཙང་ད་ལྟ་ཞུས་པ་ནང་གི་ཁོང་རྣམ་པའི་གསུང་ལ་དྲང་དོན་ཡོད་ཆོག་གི་རེད། ངན་དོན་ཡོད་ཆོག་གི་རེད། དགག་བྱ་ཡོད་དགག་བྱའི་གི་དབང་གིས་གསུངས་པ་ཡོད་རེད། དགོས་པའི་དབང་གིས་གསུངས་པ་ཡོད་རེད། མཚམས་རེ་དགག་བྱ་དབང་ཆེ་བའི་ཐོག་ནས་གསུངས་པ་ཡོད་རེད། མཚམས་རེ་དགོས་པ་དབང་ཆེ་བའི་སྒོ་ནས་གསུངས་པ་ཡོད་རེད། དེ། སྐབས་དང་དུས་ལ་ཕ་གི་གི་ཁོ་གདུལ་བྱ་ལ་ལྟོས་གི་ལྟོས་གི་གསུང་དགོས་རེད་བ་དེ། དངོས་པོ་གནས་ཚུལ་མཐར་ཐུག་པ་དེ་ག་རེ་ཡིན་མིན་གྱི་སྒོ་ནས་དཔེ་རྟག་པར་རེ་གི་དེ་གསུངས་ན་འགྲིག་གི་མ་རེད་བ། ད་དེ་ཡིན་དུས་ཙམ་པ་ད་ཁ་སང་ནས་ངས་ཞུས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་གོང་ས་ལྔ་པ་ཟེར་ཡོང་དུས་ཙམ་པ་ད་ད་ལྟ་ང་རང་ཚོ་པས། ཁ་དང་ཁ་བུ་ཡན་གྱིས་ཀྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་དགོས་ཡ་དེ་གི། རྩ་བའི་གི་ལམ་སྟོན་གནང་མཁན་དེ་རྒྱལ་བ་ལྔ་པ་རེད་ཟེར། ད་འཛམ་བུ་གླིང་འདི་གི་སྒང་ལ་དཔེ་ཧ་ལམ་ཚོ་ཤུགས་དང་དཔེ་མི་རིགས་མང་པོ་ཅིག་གི་དཔེ་རྣ་བ་ནང་ལ་ཕྱིན་ཚར་བ་རེད། མི་མང་པོ་ཅིག་གི་དཔེ་སེམས་ནང་ལ་ད་དེ་ཚོ་དེ་དཔེ་ཟུག་པའི་བཟོ་འདྲ་ཆགས་ཚར་བ་ཅིག་རེད་བ་ཟེར། དེ་ཡིན་དུས་ཙམ་པ་ད་དེ་ང་རང་ཚོ་གི་དཔེ་གསལ་བཤད་བྱེད་དགོས་ཀྱི་རེད་བ། འདིའི་ཐོག་ནས་གསལ་བཤད་བྱེད་མ་ཐུབ་པ་ཡིན་ན་ང་རང་ཚོ་དུས་ནམ་ཡང་ཁ་དང་ཁ་བུ་དབྱེན་གྱིས་བྱས་པ་འདི་ལ། ཁོ་རང་ཚོ་གི་ངོས་ནས་དགོས་པ་ཡོད་པ་རྒྱུ་མཚན་ཡོད་པ་ཅིག་གྲུབ་སོང་ན་ད་ང་རང་ཚོ་གི་ངོས་ནས་བཤད་ན་དུས་ནམ་ཡང་། དཀར་པོ་ཟེར་ཡ་དེ་ཆགས་ཡ་མེད་པ་ཆགས་པ་རེད་བ་དེ། ཡིན་དུས་ཙམ་པ་འདི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བློ་གཟུ་བོར་གནས་པའི་སྒོ་ནས་བསྟན་པ་རང་ལ་ཕ་གི་གི་པའི་དགོངས་པ་བཞེས་བྱས་ནས། བསམ་བློ་དང་དཔྱད་པ་གྱིས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་ཁས་ལེན་ཤེས་དགོས་ཡ་ཅིག་རེད་ཟེར་ཞུ་ཡ་རེད། ང་རང་ཚོ། བུ་སྔ་མ་ཚོ་གི་གཏམ་དཔེ་ལ། བསྟན་པ་ལ་ཐུག་ན་སྟག་བུད་ཤིང་ལ་ཐུག་ན་དགའ་ཟེར་གི་རེད་བ། དེའི་ནང་བཞིན་གྱི་ང་རང་ཚོ་བསྟན་པ་ཁོ་རང་རང་ལ་ཅིག་དགོངས་པ་བཞེས་འདུག་ནས། ད་ང་རང་ཚོ་གི་དེ། དེ་སྐད་ཆ་བཤད་ཡ་དང་བསམ་བློ་གཏོང་ཡ་དཔྱད་པ་བྱེད་ཡ་རེད་མ་གཏོགས་པ་གི། ཕ་གི་ནས་ཅིག་ཟེར་མི་ཡོང་བས་ཡི་གེ་ལ་ཅིག་ཕོག་ཐུག་འགྲོ་མི་ཡོང་བས་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་གཏོང་པ་ཡིན་ན། བསྟན་པ་རང་གི་ཕ་གི་གི་ཁུར་གྱི་ཡ་དེ་ཚོ་ལ་དངོས་གནས་དྲང་གནས་པའི་སོ་སོའི་ངོས་ནས་པའི་ཡལ་འགྲོ་བའི་ཡོད་དགོས་བཟོ་འདྲ་བརླག་འགྲོ་བའི་ཡོད་བཟོ་འདྲ་ཆགས་འགྲོ་གི་རེད། ཡིན་དུས་ཙམ་པ་བསྟན་པ་རང་ལ་པའི་དམིགས་སུ་བལྟས་འདུག་ནས་ད་དངོས་ཡོད་གནས་ཚུལ་སྒོ་ནས་ང་རང་ཚོ་རྒན་པ་སྐད་ཆ་བཤད་ཡོད་རེད། ད་ཤེས་དགོས་ཡ་ཅིག་རེད་ཟེར་བཤད་རྒྱུ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་དེ་བས་རྒྱལ་བ་ལྔ་པ་ཟེར་ཡོང་དུས་ཙམ་པ་ད། ང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་རྒྱལ་བ་ལྔ་པའི་ངའི་ཡིག་ཆ་ནང་ལ་ཁ་སང་སྔས་མ་ན་བྲིས་ཡོད་རེད། ག་རེ་བྲིས་ཡོད་རེད་ཟེར་ན་རྒྱལ་བ་ལྔ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཐུན་མོང་མ་ཡིན་པའི་མཛད་པ་རྣམ་ཐར་ཟེར་ཡག་འདྲ་བོ་དང་། དེ་ནང་བཞིན་གྱི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་ཡག་དེ་ཚོ་དེ་ང་རང་གི་གང་ཡང་ཡོད་དེ་མེད་ཙང་གི་དྲང་པོ་བཤད་ན་མགོ་ཚོས་གི་མ་རེད་དེ། རྒྱལ་བ་ལྔ་པ་ལ་པའི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་ཡག་དང་ཨ་ནི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་པའི་དེ་ནི་མཛད་པ་རྣམ་ཐར་ཟེར་ཡག་ད་དེ་ཚོ་ཡོད་དེ་མེད་ངའི་ངོས་ནས་དཀར་དོང་རེད་བ་དེ། གང་ཡང་མགོ་ཚོས་གི་མེད་ཤེས་གི་མེད། ཡོད་ཟེར་ཤེས་ཐག་ཆོད་གི་མ་རེད། མེད་ཅེས་ཐག་ཆོད་གི་མ་རེད། ངས་ད་ག་རང་ནང་གི་ངོས་ཀ་ད་འདི་དེ་གཤིན་རྗེ་མེ་ལོང་ནང་ལ་བྲིས་ཡོད་རེད། དེ་ཚོ་ངས་ཁ་བདེ་པོ་བྱེད་ཀྱང་རྒྱུ་དང་མགོ་བདེ་པོ་བྱེད་རྒྱུ་དེ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ང་རང་ཚོ་གི་པའི་ལོངས་སྤྱོད་ཡ་ཡོད་པ་མཐོང་ཡ་ཡོད་པ་ཉན་ཡ་ཡོད་པ་དེ་ག་རེ་རེད། ཐུན་མོང་མ་གི་རྣམ་ཐར་དེ་རེད། ད་ལྟ་ང་རང་ཚོ་ཐུག་ས་དེ་ཡང་ཐུན་མོང་མ་གི་རྣམ་ཐར་དེ་ལ་ཐུག་པ་རེད་མ་གཏོགས་པ་གི་ཕར་ཕྱོགས་ནས་རྒྱལ་བ་ལྔ་པ་ཟེར་ཡ་དེ་ཐུན་མོང་མ་གི་ག་རེ་ཟེར་དགོས་རེད། གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཟེར་ཡ་དེ་ཡོད་རེད། དེའི་གི་ཐོག་ལ་ཁོ་རང་གཉིས་པོ་ངོ་བོ་གཅིག་རེད་ཟེར་ཡ་དེ་ཁས་ལེན་གི་མི་འདུག་ཨ། ད་ཡིན་དུས་ཙམ་པ་ང་རང་ཚོ་གི་ཐུན་མོང་བའི་གི་པའི། ང་རང་ཚོ་གི་པའི་ཡོང་གར་མཐུན་སྣང་དུ་གྲུབ་ཐུབ་པའི་ད་མཛད་པ་རྣམ་ཐར་དེ་རེད། དེའི་ཐོག་ནས་ད་ལྟ་དེ་རྙོག་དྲ་དེ་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གི་ཐུན་མོང་བ་གི་ང་རང་ཚོ་མངོན་སུམ་གི་པའི་རིན་ཐང་ཆུང་བ་གང་བྱུང་བ་དེ། ད། དཔྱད་པ་ཟེར་ན་འདྲ་ཞིབ་འཇུག་ཟེར་ན་འདྲ། འདེང་རྒྱབ་ཟེར་ན་འདྲ་བོ་ད་དེ་བྱེད་དགོས་ཡ་ཐུག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་པའི་ཁ་སང་། ད་འདིའི་ནང་ལ་བས་གང་ལ་གང་འཚམ་གྱི་ངས་བཀོད་ཡོད་རེད། ད་དེ་རིང་མར་ཞུ་ཡ་དེ་ནི། བདུད་འདུལ་རབ་བརྟན་སྡེ་པའི་བུ་རྒྱལ་བ་ཡོན་ཏན་རྒྱ་མཚོའི་ཡང་སྲིད་ཡིན་པའི་རྟགས་དང་མཚན་མ་རྫུན་བཟོ་བྱེད་མཁན། ཟན་རིལ་གྱིས་རྒྱལ་བ་ལྔ་པའི་མིང་གོ་མིང་ཐོབ་པ་ཟེར་ད་དེ་རེད། ད་དེ་ཡན་ཆོད་དེ་ཅིག་ཏོག་ཙམ་ཏོག་ཙམ་ཅིག་ད་ཞུས་པའི་ཁུལ་རེད། དེ་བྱས་ཡོང་དུས་ཙམ་པ་ད་རྒྱལ་བ་ལྔ་པ་ཟེར་ཡ་དེ་དཔེ་རྩ་ཆེན་པོ་ཞེ་དྲག་རེད་ཟེར་ཕྱོགས་གཅིག་ནས་བཤད་ཀྱི་ཡོད་རེད་ང་རང་ཚོ། རྒྱལ་བ་ལྔ་པ་རྩ་ཆེན་པོ་ཡིན་པའི་གི་དཔེ་དཔྱད་པ་བྱེད་མྱོང་ཡོད་དང་ཡོད་རེད་དང་ཡོད་མ་རེད་ཟེར་ན་ཕལ་ཆེར་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་རྒྱལ་བ་ལྔ་པ་རྩ་ཆེན་པོ་ཡིན་ཡིན་ཐང་གཅིག་ང་རང་ཚོ་དམ་འཛིན་བྱེད་པའི་རྡོ་རྗེ་སྤུན་གྲོགས་ཚོ་གི་དཔེ་རྒྱུ་མཚན་གཅིག་དེ་ག་རེ་བཟུང་དགོས་རེད་ཟེར་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དཔེ་ངོས་འཛིན་གནང་པ་རེད་ཟེར་ད་དེ་གསུངས་བསྡད་ཀྱི་ཡོད་རེད། དེ་གི་ཐོག་ནས་ང་རང་ཚོ་ད་རྒྱལ་བ་ལྔ་པ་ཟེར་ཡ་དེ་ཚད་མའི་གི་སྐྱེས་བུ་ཡིན་པ་གཅིག་ངོས་འཛིན་གནང་གི་ཡོད་རེད། གཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་དཔེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སོགས་པའི་སྐྱབས་རྗེ་ཡབ་སྲས་རྣམ་པ་ཚོ་གི་ད་དེ་ཚོ་གི་ཐོག་ལ་ཐུན་མོང་མ་ཡིན་པའི་གི་དཔེ་དག་སྣང་བསྐྱངས་ཡོད་པ་དང་། ཨ་ནི་དགའ་སྐྱིད་མོ་གི་དཔེ་གི་དཔེ། བསྟོད་ཚིག་དེ་འདྲ་བའི་བསྟོད་པ་ཕུལ་རྒྱབ་པའི་བཟོ་འདྲ་ད་སྣ་ཚོགས་ཡོང་གི་རེད་བ། དེ་ཚོ་རྒྱུ་མཚན་དུ་བྱས་དོན་ནི་ད་ང་རང་ཚོ་སོ་སོ་སོ་ཅིག་ཡར་ལངས་ནས་མགོ་བརྡབ་བསྡད་པའི་བཟོ་འདྲ་མར་བསྡད་ནས་རྐུབ་བརྡབ་བསྡད་པའི་བཟོ་འདྲ་དེ་འདྲའི་གི་དཔེ་ད་ད་རག་དོང་འདྲ་བོ་ཅིག་ནང་ལ་ཆུད་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་སྟོན་པ་སངས་རྒྱས་ཀྱི་གསུང་ལ་དགོངས་གཞི་དགོས་པ་ཡོད་ཆོག་ཨ་ནི་དྲང་དོན་དང་ངེས་དོན་ཡོད་ཆོག་དུས་རྩ་བའི་བླ་མའི་གི་གསུང་ལ་དེ་འདྲ་ཡོད་ཆོག་གི་རེད། གཅིག་པ་གཅིག་རྐྱང་རེད། སྟོན་པ་སངས་རྒྱས་ཀྱིས་དཔེ་ཆོས་གང་གསུངས་པ་དེ། གང་མཛད་པ་དེ། ཐུགས་ལ་གང་དགོངས་པ་དེ་ཚོ་འགྲོ་བ་སེམས་ཅན་གྱི་ཆེད་དུ་རེད། དོལ་རྒྱལ་གྱི་ཆེད་དུ་རེད། ང་རང་ཚོ་གི་སྐྱབས་རྗེ་ཡབ་སྲས་རྣམ་པ་ཚོ་གིས་དཔེ། མགོན་པོ་ཁྱེད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན་གསུངས་པ་ནང་བཞིན་གྱི་དཔེ། ཁོང་རྣམ་པ་ཚོ་གི་དབུགས་རྔུབ་གཏོང་བྱས་པ་དེ་ཚོ་ཕར་རྒྱུ་ང་རང་ཚོ་གདུལ་བྱ་རྗེས་སུ་འཛིན་ཡག་དང་འགྲོ་བ་སེམས་ཅན་གྱི་ཆེད་དུ་རེད། བྱས་ཙང་དེ་ཡིན་དུས་ཙམ་པ། ཨ་ནི་དེ་ཚོ་ལ་དགག་བྱ་ཡོང་ཆོག་གི་རེད། དགོས་པ་ཡོང་ཆོག་གི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ཐུན་མོང་བ་གི་ག་རེ་ཟེར་དགོས་རེད། ང་རང་ཚོ་རིན་ཐང་ཡོད་པ་དེ་གི་སྒོ་ནས་མར་ཅིག་ཞུས་ཡོང་དུས་ཨ་ནི་རྒྱལ་བ་ལྔ་པ་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད། ཡབ་དེ་ལ་ད་བདུད་འདུལ་རབ་བརྟན་ཟེར་གི་ཡོད་རེད། དེ་ཁོ་རང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ལ་ངོས་འཛིན་ག་འདྲ་ཞིག་གནང་པ་རེད་ཟེར་ན་རྣམ་པ་ཚོ་གིས་དེ་ལ་དགོངས་པ་བཞེས་དགོས་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་གནང་ཡོད་རེད། རྒྱལ་བ་ལྔ་པ་ཡང་ངོས་འཛིན་གནང་ཡོད་རེད། རེད་དེ་ངོས་འཛིན་གནང་སྟངས་ལོགས་ཀ་རེད་དེ། ག་རེ་རེད་ཟེར་ན། རྒྱལ་བ་ད་ལྟ་བདུད་འདུལ་རབ་བརྟན་གྱི་བུ་དེ། རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ལ་ག་འདྲས་བྱས་ནས་སླེབས་པ་རེད་ཟེར་ན། རྭ་སྒྲེང་ལ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡི་གེ་ཡར་ཕེབས་བྱས་ནས་རྭ་སྒྲེང་ལ་ད་ལྟ་ལ་ཕྱིན་བྱས་ནས་ཨ་ནི་ཡི་གེ་ཟིན་བདག་བྲིས་པ་རེད་ཟེར་གསུངས་ཡོད་རེད། ཡི་གེ་ཟིན་བདག་བྲིས་ས་ལ་ཕྲུ་གུ་གསུམ་ཡོད་རེད། ཕྲུ་གུ་གསུམ་གྱི་ནང་ནས་ཟིན་བདག་བྲིས་ཡོང་དུས་ཙམ་པ། ད་ལྟ་འདི་དེ་ཕེབས་པ་རེད། ད་འདི་ག་ས་བདུད་འདུལ་རབ་བརྟན་གྱི་བུ་དེ་ལ་ཐོབ་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཐུགས་ཟག་མེད་ཡེ་ཤེས་ཀྱིས་དཔེ་གཟིགས་ནས། ངོས་འཛིན་བྱས་ཆོག་རྒྱུ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་དེ། ད་དཀོན་མཆོག་ལ་གསོལ་བ་བཏབ་ཡོད་ཀྱི་རེད། ཐུགས་སྨོན་གནང་ཡོད་ཀྱི་རེད་ཁོ། དེ་གནང་གི་རེད་པ། རྗེས་སུ་ཅིག་གནང་ཡོད་རེད་དེ། ཡིན་ན་ཡང་ཁོང་གིས་ད་ལྟ་དེ་ཚོ་གནང་ཡ་དེ་ཚོ་དེ་སྐབས་དེ་དུས་ཆབ་སྲིད་དང་འབྲེལ་ཡོད་མ་རེད་ཟེར་ནས་ཁྱོན་ནས་ཤེས་ཤེས་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ། ཡང་སྲིད་ངོས་འཛིན་བྱེད་སྟངས་དེ་གི་སྒོ་ནས་ཅིག་གཟིགས་བྱུང་། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དཔེ། ཁོ་རང་རང་གི་དཔེ་ཐུགས་ཡེ་ཤེས་ཀྱིས་ད་གཟིགས་ཡོད་རྒྱུ་ཁྱོན་ནས་མ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་འཁྲུངས་ནས་དགུང་ལོ་2ཀྱི་ཐོག་ལ་ད་པཎ་ཆེན་བློ་བཟང་ཆོས་རྒྱན་མཇལ་བ་རེད། དེ་དུས་ནས་ཨ་ནི་དཔེ་ཐུགས་བརྩེ་བ་ཆེན་པོ་ཡེ་ཤེས་ཀྱིས་དཔེ་གཟིགས་བྱས་ནས་ད་འདི་སྤྱིར་བཏང་གི་སྤུ་གུ་ཅིག་མ་རེད། འདི་བདག་པོ་ཡག་པོ་རྒྱོབ་ཤོག་ཟེར། དེ་དུས་ནས་ཨ་ནི་དཔེ་ཆོས་བཟང་རྒྱལ་མཚན་ཟེར་མཚན་དྲན་དྲན་གནང་ནས། རིན་པོ་ཆེ་གིས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བདག་སྤྲོད་གནང་འདུག་བ། དེ་ཐུགས་ཡེ་ཤེས་ཀྱི་དབྱིངས་ཀྱིས་མཛད་པའི་རྟགས་རེད། དེ་ནས་རྒྱལ་བ་ལྔ་པ་ཟེར་ཡ་དེ། དེ་འདྲའི་གི་འོས་གཞི་ནང་ལ་ག་འདྲས་སླེབས་ཡོད་མེད་ཀྱི་སྐོར་ལ་སྐད་ཆ་མང་པོ་ཞེ་དྲག་རེད། སྐབས་དེ་དུས། གནས་ཆུང་ཆོས་སྐྱོང་ལ་ལུང་ཞུས་ཡོད་རེད། རྒྱལ་བ་ཡོན་ཏན་རྒྱ་མཚོ་དགོངས་པ་རྫོགས་སོང་དུས་ད་འདི་གི་ཡང་སྲིད་ག་བ་ཡོད་མེད་ལུང་ཞུས་ཡོད་དུས་ཡར་ཀླུང་གསེར་མ་ཁོག་ལ་ཨ་མྱེས་གྱིས་ཟེར་གསུངས་ཡོད་རེད། ད་ཡར་ཀླུང་གསེར་མ་གཞུང་ལ་དཔེ་ཨ་མཆོག་གིས་ཉན་ཤོག་ཟེར་གསུངས་ཡོད་རེད། ད་གང་ལྟར་དེའི་རྒྱུད་ནས་བཙལ་དགོས་རེད། དེ་བ་ཡོད་ཟེར་བཤད་ཡོད་པ་རེད་ད་ལྟ་དེ། ད་ད་ལྟ་དེ་ཡར་ཀླུང་གསེར་མ་གཞུང་ཟེར་ས་དེ་ཆགས་ཀྱི་ཡོད་མ་རེད། གང་ལྟར་བདུད་འདུལ་རབ་བརྟན་ཟེར་ཡ་དེ་གི་དེ་གི་གི་ལྷོ་ཁ་འཕྱོངས་རྒྱས་ཟེར་འཕྱོངས་རྒྱས་རྫོང་ཟེར་ཡ་དེ་རེད། ད་ང་ཚོ་དཔེར་ན་ད་ལྟ་ ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ནི་པའི་དྲིན་ཅན་རྩ་བའི་བླ་མ་ཨ་ནི་པའི་ཁྱབ་བདག་བཀའ་འགྱུར་བ་ཆེན་པོ་ཆོས་ཀྱི་རྡོ་རྗེ་འཆང་ཆེན་པོ་གི་པའི་ཨ་ནི་ད་ཡབ་གཞིས་ཡོད་ས་དེ་རེད། པའི་འཕྱོངས་རྒྱས་ཟེར་ཡ་དེ་འཁྲུངས་བསྡད་པ་རེད། ད་དེ་ཞུ་དགོས། ཨ་ནི་ཡི་གེ་གི་རྭ་སྒྲེང་ལ་ད་ལྟ་དེ་བྱེད་ཡོང་དུས་ཙམ་པ་ཁོ་རང་རོགས་པ་གཉིས་ཡོད་རེད། ཁོ་རང་དང་གསུམ་ཡོད་རེད། གསུམ་གི་ནང་ལ་བྲིས་ཡོང་དུས་ཙམ་པ་ད་ད་ལྟ་དེ་ཁོ་རང་ལ་ཐོབ་པ་རེད། ད་དེ་ཁོ་རང་སྤྱི་བཏང་གཙང་པ་སྡེ་སྲིད་ཀྱི་བཀའ་གཉན་ཐོབ་པ་རེད། ཡབ་དེ་ལ་ཡབ་དེ་ལ་བཀའ་གཉན་ཐོབ་བྱས་ནས་ཁོ་རང་འཁྲུངས་ནས་པས། ད་མ་འཁྲུངས་གོང་ནས་ཁོ་རང་སྤྱི་བཏང་ག་རེ་ཟེར་དགོས་རེད། ཅིག་དྲིན་ལན་ལོག་འཇལ་བྱས་དེ་ཉིད་ཀྱི་བཟོ་འདྲ་ཅིག་ཡོད་ཡིན་པ་རེད། གཙང་པ་སྡེ་སྲིད་ཀྱིས་ཁོ་རང་ཐོག་མར་ཡག་པོ་ཞེ་དྲག་གནང་གི་ཡོད་ས་རེད་དེ། ཁོ་རང་པའི་སྐུ་དྲག་གཞན་པའི་ད་པའི་ག་རེ་ཟེར་དགོས་རེད། དེ་ཚོ་དང་ངན་འབྲེལ་ར་བ་བྱས་རྗེས་གཙང་པ་སྡེ་སྲིད་ལ་པའི་ཁ་གཏད་བྱེད་ཡག་གི་ལས་ཀ་དེ་འདྲ་བྱས་ཡོང་དུས་གཙང་པ་སྡེ་སྲིད་ཀྱིས་ཁོ་རང་གི་མཁར་དབང་དེ་ཚོ་ཚང་མ་ལ་གཞུང་བཞེས་བྱས། དབང་ཆ་དེ་ཚོ་མེད་པ་བཟོས། བཙོན་ཁང་ནང་ལ་བཅུག་མཐར་ད་ནི་ད་ལྟ་བདུད་འདུལ་རབ་བརྟན་ཟེར་ཡ་ད་རྒྱལ་བ་ལྔ་པའི་ཡབ་དེ་བཙོན་ཁང་ནང་ལ་གྲོངས་པ་རེད་ཟེར་གསུང་གི་ཡོད་རེད། ཨ་ནི་ཁོ་རང་མ་བུ་གཉིས་ལྷག་ཡོང་དུས་ཙམ་པ་མ་བུ་གཉིས་པོ་བི་གེ་ནས་ཚུར་ཡོང་བྱས་པའི་ཆུ་ཤུར་ལ་བཞག་ཆུ་ཤུར་ལ་བི་གེ་ཅིག་ད་གནས་སྐབས་འཚོ་བ་འཚོ་རྟེན་འདྲ་བོ་ཏོག་ཙམ་སྤྲད་ནས་བཞག་འདུག་བ། ད་དེའི་གཞུག་གུ་ཡང་སྲིད་ངོས་འཛིན་བྱེད་པའི་ཁ་ཐོག་དེ་སྣ་དཀར་རྩེ་ལ་སླེབས་བསྡད་ཡོད་རེད། སྣ་དཀར་རྩེ་ལ་སླེབས་དགོས་ཡ་དེ་ག་རེ་རེད་ཟེར་ན་རྒྱལ་བ་ལྔ་པའི་ཡུམ་དེ་གི་བི་གེ་གི་ཡབ་གཞིས་འདྲ་བོ་དེ་ད་བི་གེ་སྐུ་དྲག་ཅིག་རེད། སྣ་དཀར་རྩེ་ལ་ཡོད་རེད། བྱས་ཙང་དེའི་གི་ཨ་ཞང་ཚང་གིས་ད་བི་གེ་ཕར་བདག་པོ་བྱས་ནས་ཁོ་རང་མ་བུ་གཉིས་དེ་སྣ་དཀར་རྩེ་ལ་ཡོད་རེད། སྣ་དཀར་རྩེ་ལ་ཡོད་དུས་ཙམ་པ་ད་པཎ་ཆེན་བློ་བཟང་ཆོས་རྒྱན་བི་གེ་སྣ་དཀར་རྩེ་ལ། ད་ཕེབས་ཡོད་རེད། ཕེབས་ཡ་དེ་ཚོ་ད་ཞིབ་ཕྲ་ཞེ་དྲག་ཧ་གོ་ཡ་མི་འདུག་ཕལ་ཆེར་བྱས་པ་ཡིན་ན་ད་འདི། ག་རེ་ཟེར་དགོས་རེད། ཆབ་སྲིད་དང་འབྲེལ་བའི་ཅིག་གི་ཐོག་ནས་ད་ཕེབས་མེད་འགྲོ་བསམ་བསམ་གི་ད་འདྲའི་དོགས་པ་ཆེན་པོ་རེད། དོགས་གཞི་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་ཕ་གིར་ཕེབས་པ་རེད། ཕ་གིར་ཕེབས་ཡོང་དུས་ཙམ་པ་ད་ག་རེ་བཤད་ཡོད་རེད་ཟེར་ན། རྒྱལ་བ་ལྔ་པ་ལ་རྟགས་དང་མཚན་མ་དེའི་སྔོན་ལ་རྟགས་དང་ད་ལྟ་དེ་རྟགས་དང་མཚན་མ་ཟེར་ཡ་དེ་ལ་གང་ཡང་བཤད་རྒྱུ་སྐད་ཆ་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ད་སྤུ་གུ་ཁ་ནས་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ཁོ་རང་ཚོ་གི་པཎ་ཆེན་རིན་པོ་ཆེ་ད་དེ་དུས་གཙང་ནས་མར་ཕེབས། ད་དེ་དུས་ཆིབས་ཐོག་ལ་ཕེབས་དགོས་ཀྱི་རེད་བ། ད་གཙང་ནས་ཉི་མ་མང་པོ་བྱས་ནས་ཕེབས་ཡོད་ཀྱི་རེད་བ། སྣ་དཀར་རྩེ་ལ་ད་ཉི་མ་གཅིག་ལ་དེ་རིང་འབྱོར་ཡག་གི་ཉིན་མོ་དེ། ཨ་ནི་ཁོ་རང་ཚོ་གི་ཅིག་དུས་ཚོད་སྔ་པོ་འདྲ་པོ་ཅིག་ལ་འབྱོར་ཆགས་འདྲ་པོ་བྱས་ཡོང་དུས་ཙམ་པ་ཨ་ནི་དེའི་ཐོག་ལ། དུས་ཚོད་ཏག་ཏག་ལ་ཕེབས་མ་ཐུབ་པ་བྱས་དུས་ཚོད་ཏོག་ཙམ་འགྱངས་པ་ཡིན་པ་རེད། ཡིན་དུས་ཙམ་པ་ཁོ་རང་ཚོ་གི་གོ་དེ་ཨོ་ད་དེ་ག་རེ་ཟེར་གི་པཎ་ཆེན་དེ་ད་དུང་ཕེབས་རྒྱུ་མི་འདུག་ད་ད་དུང་ཡོང་ཡ་མི་འདུག་ཟེར་པས་དེ་འདྲའི་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་ད་ལྟ་ཡང་སྲིད་ངོས་འཛིན་བྱེད་ཡ་དེ་ད་ལོ་དེ་དུས་ཕལ་ཆེར་བཞི་ལྔ་ཅིག་ཡིན་གྱི་རེད། དེ་འདྲའི་ཅིག་གི་ཆགས་བསྡད་དུས། ཨ་ནི་ཁོས་དེ་ཨ་མཆོག་དེ་གོ་བསྡད་དུས་ཙམ་པ་པཎ་ཆེན་རིན་པོ་ཆེ་ཕེབས་ཡོང་དུས་ཨོ་ཁྱེད་རང་དེ་རིང་ཁྱོད་ནི་པས། ག་རེ་ཟེར་དགོས། རྒྱུན་རིང་པོ་ཞེ་པོ་འགོར་སོང་ཨ་ཟེར་བཤད་པ་རེད། ད་དེ་ནས་འགྲེལ་བཤད་ག་རེ་རྒྱག་འགྲོ་ཨོ། ད་ང་ག་རེ་ཟེར་དགོས་རེད། རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཡིན། ཡང་སྲིད་བྱས་ངོས་འཛིན་བྱེད་ག་ཡོང་ཡ་དེ་དཔེ་ཁྱེད་རང་ད་ལོ་མང་པོ་ཅིག་ལ་ཕེབས་མ་སོང་འགོར་སོང་ཟེར་ནས་འགྲེལ་བཤད་དེ་འདྲ་ཅིག་བརྒྱབ་པ་རེད། དེ་ཚོ་ཚང་མ་ལ་རྫུན་བཟོ་བྱས་པ་རེད་ཟེར་རྒྱུ་མཚན་དེ་རེད། དེ་ནང་བཞིན་གི་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ད་ཅིག་ཅིག་ད་མདའ་རུ་འདྲ་བོ་ཕྲེང་བ་འདྲ་བོ་ད་ག་རེ་ཡོད་པ་ཡིན་ན་གང་ལྟར་སྐུ་ཆས་དེ་འདྲ་འཁྱེར་བྱས། ནས་ད་ལྟ་དེ་རྒྱལ་བ་ལྔ་པ་ད་སྤུ་གུ་བྱིས་པ་ཅིག་ཡོད་རེད་བ། ཨོ་དེའི་གི་མདུན་ལ་བཞག་པ་ཡིན་པ་རེད། དེའི་མདུན་ལ་ད་དེ་འདྲ་འདྲ་མི་འདྲ་བཞག་ཡོང་དུས་ཙམ་པ་ཁོ་རང་གི་གང་ཡང་ངོས་ཟིན་མི་འདུག་བ། དྲང་པོ་བཤད་ན། ཨ་ནི་གཅིག་ལ་ལག་པ་འཆང་ཡོང་དུས་ཙམ་པ་ཨ་ནི་ཁོ་ཚོ་ག་རེ་རེད་ཕྱི་ལོགས་མ་སླེབས་ཟེར་འདུག་ཨོ་ད་དཔེ་ངོས་འཛིན་ཞེ་པོ་ཅིག་བྱས་སོང་ཟེར་པས། ད་ཅ་ལག་དེ་ཚོ་ཁྱོད་ནི་མ་ནོར་བ་ཟིན་སོང་ཟེར། ཨ་ནི་ཕྱི་ལོགས་ལ་དེ་སྐད་ཆ་བཤད་ཀྱི་འདུག་བ་ཟེར། ད་དེ་ཚོ་དེ་ང་རང་ཚོ་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ག་རེ་ཟེར་དགོས་རེད། ད་དྲང་པོ་བཤད་ན་མགོ་སྐོར་བཏང་ཡག་གི་ཐབས་ཤེས་རེད་བ་རེད་འདུག་བ་དེ། སྤུ་གུ་ཆུང་ཆུང་གཅིག་གི་མདུན་ལ་ཅིག་ག་རེ་ཟེར་དགོས་རེད། ཅ་ལག་འདྲ་མི་འདྲ་དེ་འདྲ་བཞག་པ་ཡིན་ན་ཁོ་ལམ་སང་པའི་ངོ་ཟིན་གི་ངོ་ཤེས་གི་མ་རེད། ཨ་ནི་ལམ་སང་ལག་པ་འཆང་བ་དེ་དཔེ་སྤུ་གུ་ཆོས་ཉིད་རེད་བ་ནི། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་ཕྱི་ལོགས་མ་སླེབས་ཚུལ་དུ་དེ་འདྲའི་བྱས་པ་རེད་ཟེར་ཏེ་རྒྱལ་བ་ལྔ་པ་ཁོ་རང་རང་གི་ད་ནང་དུ་ཁུ་ལེ་གི་གོས་བཟང་ནང་ལ་བཀོད་ཡོད་རེད། སྐབས་དེ་དུས་ང་ངོས་འཛིན་བྱས་སོང་ཟེར་གི་ཡོད་དེ་ང་རང་གི་གང་ཡོད་ཤེས་མ་བྱུང་ཟེར། དེ་ལས་ལྡོག་སྟེ་ངས་སྐྱེ་བ་སྔ་མ་དྲན་ཡག་བཞག་བྱས་ནས། ད་ལྟ་དེ་ད་ལྟ་ཚེ་འདི་ལ་པའི་ཡོན་ཏན་བྱུང་ཡོང་དུས་ན་ཡོད་པའི་དགེ་རྒན་གྱི་པའི་གཤེ་གཤེ་དང་ཉེས་རྡུང་དང་དེ་ཚོ་སོ་སོའི་དཀའ་ལས་བརྒྱབ་ནས་ཤེས་དགོས་ཀྱི་འདུག་མ་གཏོགས་པ་གི་སྐྱེ་བ་སྔ་མ་གི་པའི་དེ་ཚོ་ཤེས་ཡ་དེ་ཕ་རིག་སྤང་བྱ་རེད་ཟེར་རྒྱལ་བ་ལྔ་པ་ཁོ་ན་དེ་བཤད་ཡོད་རེད་དེ། བྱས་ཙང་དེ་ཡིན་དུས་ཙམ་པ་ད་རྒྱལ་བ་ལྔ་པའི་གི་པའི་ད་ལྟ་དེ། ཁོ་རང་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡིན་པའི་ཡང་སྲིད་འཁྲུལ་མེད་ཡིན་པའི་གི། ཁུངས་ལུང་རྒྱུ་མཚན་དཔང་རྟགས་ཟེར་ད་གང་ཡོད་ཡོད་མ་རེད་དྲང་པོ་བཤད་ན། གནས་ཚུལ་ད་ལྟ་དེ་ཚོ་དེ་ད་དཔེ་རྫུན་བཟོ་བྱས་ཀྱང་འགྱོ་རེད། ཅ་ལག་ངོས་འཛིན་བྱས་སོང་ཟེར་ཡ་འདྲ་བོ་ད་པཎ་ཆེན་རིན་པོ་ཆེ་ཨ་ནི་དཔེ་ཞེ་པོ་འགོར་སོང་ཟེར་ཡ་ད་དེ་ཚོ་དེ་དཔེ་འགྲེལ་བཤད་ལོག་པ་བརྒྱབ། ཁ་ཤས་རྫུན་བཟོ་བྱས་འགྲེལ་བཤད་ལོག་པ་བརྒྱབ། ཨ་ནི་དེ་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་དཔེ་ཁོང་རང་གི་ཐུགས་ཡེ་ཤེས་ཀྱི་གཟིགས་བྱས་ནས་ཨ་ནི་དཔེ་སུ་གང་ལ་དོགས་པ་མེད་པའི་གི་ཐོག་འདི་རེད་ཀྱག་ཟེར་ནས་ཐག་བཅད་ཀྱང་འགྱོ་རེད་མི་འདུག་བ་དེ། སྤུ་གུ་མང་པོ་གཅིག་གི་ནང་ནས་ཨ་ནི། སྤུ་གུ་མང་པོ་ཅིག་ཡི་གེ་ཁྲིད་སོང་ནས་ཨ་ནི་དེའི་ནང་ནས་ད་འདི་སུ་རེད་ཟེར་འོང་དུས་རིན་པོ་ཆེ་གིས་མཛུབ་བཙུགས་པ་ཡིན་ན་ཡང་དེ་རིན་པོ་ཆེ་གིས་བས། ཐུགས་ཟག་མེད་ཡེ་ཤེས་ཀྱི་ད་དབྱིངས་ཀྱི་མཛད་པ་རེད་ཟེར་བཤད་ཆོག་གི་རེད་པ། དེ་མེད་པ་ཅིག་ལ་ད་ང་རང་ཚོ་ཤོ་བརྒྱབ་པ་དང་ཟིན་རིས་བྲིས་ཟེར་ཡ་དེ་ཚོ་དེ་ད་ལོང་བའི་ལག་སྨྱུག་བྱས་པ་དང་གཅིག་པ་གཅིག་རྐྱང་རེད་པ་ད། པཎ་ཆེན་རིན་པོ་ཆེ་ཡང་ད་ལྟའི་སྣང་དོ་ཡོད་དམ་མེད་ད་དེ་ང་རང་ཚོ་ཤེས་ཤེས་ཀྱི་མ་རེད། དྲང་པོ་ཡིན་ད། ཡིན་ན་ཡང་སྐབས་དེ་དུས་ཁོ་ཆབ་སྲིད་ཟེར་ཡ་དེ་གི་དབང་ཤུགས་ལ་དོ་བསྡད་དེ་དུས་ཙམ་པ་ཨ་ནི་གཅིག་བྱས་ན་པཎ་ཆེན་རིན་པོ་ཆེ་གི་སྐུ་བློ་བཟང་ཆོས་རྒྱན་ཁོང་དེ་འདྲའི་ཨ་ནི་ཟིན་བྲིས་བྲིས་དགོས་ཡ་ཅིག་ཆགས་ཡོད་ཀྱི་རེད་ཏན་ཏན་གི། ཆགས་པའི་ཁ་ཐོག་ལ་ཡང་ད་ལྟ་དེ་ཚོ་དེ་བབ་ཡ་ཡོད་པ་ཅིག་གནས་ཚུལ་གྱི་གཅིག་བྱས་ན་ལྷག་ཡོད་ཀྱི་རེད། ཡིན་ན་ཡང་ད་དེ་ཚོ་ཞིབ་ཕྲ་ག་རེ་སོགས་ག་རེ་ཡིན་མིན་ང་རང་ཚོ་ཚོད་དཔག་བྱས་ནས་ཆོག་གི་ཡོད་མ་རེད། སྤྱིར་བཏང་གནས་ཚུལ་དེ་འདྲ་རེད་ཞུ་གི་ཡོད་རེད། གང་ལྟར་ད་ལྟ་དེ་རྒྱལ་བ་ལྔ་པ་ཟེར་ཡ་དེ་འོ་ཡང་སྲིད་ངོས་འཛིན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་སྐོར་དུ་དེ་འདྲ་རེད་ཞུ་ཡ་རེད། ད་དེ་ནས་ད་ལྟ་འདིའི་ནང་དུ་ནི་ངས་ཚིག་ཤོ་ལོ་ཀ་ཅིག་དྲངས་ཡོད་རེད། དེའི་ཚིག་ཤོ་ལོ་ཀ་དེ་ནི་ག་རེ་རེད་ཟེར་ན་ད་དེ་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་རེད། ད་དེ་འདི་ནང་དྲངས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བ་ལྔ་པ་ཟེར་ཡ་དེ་ང་རང་ཚོ་ད་ཀྱི་རྒྱལ་བ། ག་རེ་ཟེར་དགོས། ད་འཁྲུལ་མེད་ཡིན་ན་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་ད་འཁྲུལ་མེད་ཡིན་དགོས་རེད་པ་ཁོ། ཡིན་དགོས་ཡོད་ན། ད་དེ་རྒྱལ་བ་དགེ་འདུན་གྲུབ་ཀྱི་བི་གའི་ཐུགས་དམ་གྱི་དམ་བཅའ་དེ་དང་འགལ་བ་རེད་སྙམ་དུ་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན་རྒྱལ་བ་དགེ་འདུན་གྲུབ་ཀྱི་ཐུགས་དམ་ག་རེ་གནང་ཡོད་རེད་ཟེར་ན། དུས་འདི་ནས་བྱང་ཆུབ་སྙིང་པོའི་བར། རྗེ་ཡབ་སྲས་མཁྱེན་རྣམས་མ་གཏོགས་པར། སྐྱབས་རེ་ས་གཞན་དུ་མི་འཚོལ་བས། ཐུགས་བརྩེ་བས་སྐྱབས་མཆོག་དྲང་དུ་གསོལ་ཟེར། ད་ཁོང་གི་ཐུགས་སྨོན་ཟེར་ན་འདྲ་ཐུགས་དམ་ཟེར་ན་དེ་འདྲས་ཀྱི་གནང་ཡོད་རེད། འདི་ཤར་གངས་རི་མ་ཟེར་ཡ་ད་དེའི་གི་ནང་གི་ཚིག་རེད། ད་དེའི་གི་ནང་དོན་རྣམ་པ་ཚོ་གི་སྤྱིར་བཏང་གོ་བ་ལེན་ཕྱོགས་འདྲ་བོ་དེ་ད་ག་འདྲས་ཅིག་ཡོད་ན། ད་དེའི་ནང་ལ་གཙོ་བོ་དེ་ག་རེ་རེད་ཟེར་ན་ད་ད་ལྟ་དེ་ཁོང་གི་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་གི་བར་དུ་རྗེ་ཡབ་སྲས་རྗེ་རིན་པོ་ཆེ་ད་ཡབ་སྲས་རྣམ་པ་ཚོ་ལས་གཞན་པའི་གི་ད་ནི་སྐྱབས་གཞན་དུ་འཚོལ་གི་མེད་ཟེར་ཡ་ཅིག་གི་དཔེ་ཐུགས་དམ་གནང་ཡོད་རེད། འདིའི་དམ་བཅའ་གནང་དགོས་ཡ་དེ་ཚོ་ད་ལྟ་ང་རང་ཚོ་སྐབས་སུ་བབ་ཡོང་དུས་ཙམ་པ་ད་གོ་རྒྱུ་ཆེན་པོ་རེད་བསམ་གྱི་ཡོད། སྐབས་དེ་དུས་ཡིན་པ་ཡིན་ན་ཁོ་རང་གི་དཔེ་ཐུགས་སྨོན་འདྲ་པོ་ཅིག་དམ་བཅའ་འདྲ་པོ་ཅིག་ཡོད་རེད་དེ། མ་འོངས་པ་ན་ཁོང་གི་མིང་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་བསྟན་པ་འདི་གི་ན་ཚན་པ་གཞན་ལ་འགྲམ་ཆུ་གཏོང་དེ་ཉིད་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ཁོང་རང་རང་གི་དཔེ། ག་རེ་ཟེར་དགོས་རེད། ཡང་སྲིད་འཁྲུལ་མའམ་སྤྲུལ་པ་འཁྲུལ་མེད་ཡིན་པ་ཅིག་མ་ཡིན་པ་གི་ཐུགས་ལ་ད་གོ་རྒྱུ་ཆེན་པོ་ཞིག་འདུག་བསམ་གྱི་ཡོད་རེད། ང་རའི་གོ་བ་ལེན་ཚུལ་དེ་རེད་དེ། རྒྱལ་བ་ལྔ་པ་ཟེར་ཡ་དེ་འོ་ན་གང་འདྲས་རེད་ཟེར་ན། རྒྱལ་བ་ལྔ་པ་ཡབ་གཞིས་ནས་བྱས་ཏེ་པའི་མི་རྒྱུད་ནས་མར་ཅིག་ལྟོས་ཤོག་ད་རྣམ་པ་ཚོ་རི་བོ་དགེ་ལུགས་པའི་གི་པའི། བསྟན་པ་འདི་ལ་དད་ཞེན་ཡོད་མཁན་གྱི་རྩ་བ་ཉིད་ནས་མ་རེད། རྒྱལ་བ་ལྔ་པ་ཁོ་རང་ངས་ཁ་སང་ཞུས་པ་ནང་བཞིན་གྱི། ལམ་རིམ་འཇམ་དཔལ་ཞལ་ལུང་མ་སོང་གཉིས་ཀྱི་བར་དུ་རི་བོ་དགེ་ལུགས་པའི་གི་ཆོས་ཟེར་ཡ་དེ་ལ་དད་པ་ཁྱོན་ནས་ཡོང་ཆོག་གི་མ་རེད། དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ཁོ་རང་རི་བོ་ད་ག་ནས་རྒྱལ་བ་ཡོན་ཏན་རྒྱ་མཚོ་གི་བི་གའི་ཁྲི་ཁར་བསྡད་ཚར་དུས། གདན་ས་གསུམ་གྱི་སྒོ་ལ་བསྡད་ཨ་ནི་དེ་གི་ཁྲི་ཁར་བསྡད་ཡོང་དུས་ཙམ་པ་ད་དགེ་ལུགས་པའི་གི་པའི། ཅིག་རྟ་རྒྱུག་གཙང་མ་ཅིག་འཛིན་དགོས་ཀྱི་རེད་བ། རྩ་བ་ཉིད་ནས་འཛིན་གྱི་ཡོད་མ་རེད་དེ། དེ་ལས་ལྡོག་སྟེ་ཅིག་དགེ་ལུགས་པ་གི་ད་ཅིག་གདན་ས་གསུམ་ལ་སོགས་པ་དེ་ཉམས་ཆག་འགྲོ་ཡག་གི་ད་མཛད་པ་ལས་ཀ་མང་པོ་ཞེ་དྲག་གནང་ཡོད་རེད་དེ། ང་རང་ཚོ་བླ་མ་གོང་མ་རྣམ་པ་ཚོ་གི་གསུང་གི་ཡོད་པ་དེ། གསུང་སྒྲོས་ནང་ལ་ཡོད་རེད། ད་དེ་ཚོ་སྐོར་མང་པོ་ཞེ་དྲག་རེད། གང་ལ་གང་འཚམ་གྱི་ཁ་གསལ་ཞུས་པ་རེད། དེ་ཚོ་དེ་ཡིན་དུས་ཙམ་པ་ད་ང་རང་ཚོ། རྒྱལ་བ་ལྔ་པ་ཟེར་ཡ་དེ་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་རེད་འདུག་མི་འདུག་དང་རིགས་པས་ཀྱི་དཔྱད་པ་བྱས་ན། གལ་སྲིད་ཁོང་རྒྱལ་བ་ཡོན་ག་རེ་ཟེར་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་འཁྲུལ་མེད་ཅིག་ཡིན་པ་ཡིན་ན། རྗེ་རིན་པོ་ཆེ་གི་བསྟན་པ་འདི་ལ་དཔེ་དངོས་གནས་དྲང་གནས་ཀྱི་དཔེ་སེམས་ནས་གཡོ་བ་མེད་པའི་གི་ད་དད་པ་ཅིག་དག་སྣང་ཅིག་ཡོད་དགོས་ཡ་དེ་100%་ཆགས་ཀྱི་ཡོད་རེད། དེ་འདྲའི་ཁྱོན་ནས་མེད་འཇོག་ཅིག་དཔེ་གི་གི་དཔེ་གཏེར་ཆོས་མ་གཏོགས་བཤད་ཡ་མི་འཇོག་ཡི་གེ་ཅིག་བརྩམས་ན་གཏེར་ཆོས་བརྩམས་གི་ཡོད་རེད། ཁོ་རང་གི་དཔེ་ཆོས་ཀྱི་ཤེས་ནས་དེ་བཤད་གི་ཡོད། ཉིད་ཆོས་ཞུ་ས་དེ་ཚོ་ཡང་ཅིག་ད་ག་རེ་ཟེར་དགོས་རེད། ཆང་འཐུང་དེ་ཉིད་ལ་སོགས་པ་ད་ཐོ་ཅོ་ཅན་དེ་ཉིད་ད་དེ་ཚོ་རྐྱང་རྐྱང་དུ་དཔེ་མཉམ་འགྲོ་མཉམ་ཐོག་བྱས་ནས་འགྲོ་བསྡད་ཡ་ཅིག་རེད་མ་གཏོགས་པ་གི་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་ཁོ་རང་གི་ངོས་ནས་བྱས་ན་བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། དཔེ་མ་གུས་པ་གི་ཅིག་མ་གུས་པ་དང་མ་འདུག་པ་བྱས་པ་དེ་ཚོ་དེ་གྲངས་ལས་འདས་པ་རེད་ད་ཟེར། ཉུང་ཉུང་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་ལྔ་པ་ཟེར་ཡ་དེ། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཐུན་མོང་བའི་ད་སྣང་ཚུལ་བྱས་པ་ཡིན་ན་ཤ་ཞེན་ཡོད་མཁན་ཅིག་དང་དཔེ་དད་པ་ཡོད་མཁན་ཅིག་རྩ་བ་ཉིད་ནས་མ་རེད་ཞུ་ཡ་དེ་རེད། ང་རང་ཚོ་ད་ལྟ་བར་དུ། མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད། རྒྱལ་བ་ལྔ་པ་ཟེར་ཡ་དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་དཔེ་མི་སྲིད་པ་གི་དཔེ་བྱས་རྗེས་ཆེན་པོ་ཅིག་ཡིན། འདིའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དཔེ་ཅིག་མེ་བུད་ས་ལ་ས་ག་ཚིག་ཟེར་བ་ནང་བཞིན་ཆགས་ཡོད་རེད་བསམ་བསྡད་མཁན་གྱི་དགོངས་པ་བཞེས་མཁན་མང་པོ་ཡོད་རེད་དེ། དོན་དངོས་པོའི་གནས་ཚུལ་དེ་དེ་འདྲ་རེད་པས། དེ་བརྟག་དཔྱད་མ་བྱས་པའི་གྱ་ཚོམ་གྱི་སྐད་ཆ་ཅིག་རེད། དྲང་པོ་བཤད་ན། ག་རེ་རེད་ཟེར་ན། རྒྱལ་བ་ལྔ་པ་ཟེར་ཡ་དེ་ད་ལྟ་ཞུས་པ་ནང་བཞིན་གྱི་རྒྱལ་བ་ལྔ་པ་ཁོ་རང་ཕ་གི་གི་ལམ་རིམ་འཇམ་དཔལ་ཞལ་ལུང་མ་བརྩམས་གཉིས་ཀྱི་བར་དུ་ལ་དགེ་ལུགས་པའི་ཆོས་ལ་དད་པ་ཁྱོན་ནས་ཡོད་མ་རེད། དེ་ནས་བརྩམས་ནས་བཟུང་སྟེ་དེ་བརྩམས་པ་ནས་ཁོ་རང་གི་དགེ་ལུགས་པའི་ཆོས་ཀྱི་བྱས་ཡོད་རེད་དེ། དེ་ཚོ་དེ་ཁོ་རང་གི་ཅིག་རྐུབ་བཀྱག་དེ་ཚོ་སྲ་བརྟན་ཡོང་ཡག་གི་ཆེད་དུ་བྱས་པ་རེད་ཟེར་ན་ཕལ་ཆེར་བརྒྱ་ཆ་100་གི་བས་ཐག་གཅོད་ཐུབ་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཧོབ་དེ་ཁ་དེ་འདྲ་འགྱུར་བ་འགྲོ་ཡག་གི་རྒྱུ་མཚན་རྒྱུ་རྐྱེན་མེད་པ། ཁོ་རང་གི་པའི་གོ་ཤྲི་ཚང་གི་པའི་མིག་འོག་ནས་སོ་སོའི་རྐུབ་བཀྱག་དེ་སྲུང་དགོས་པ་ཡིན་དུས། ཨ་ནི་ཁོ་རང་གི་པའི་སྔ་མའི་གི་མཛད་སྤྱོད་དེ་ཚོ་ཆ་ཚང་ལ་མཚམས་འཇོག་བྱས། ཨ་ནི་དེ་ཚོ་གང་ག་ལ་པའི་ཁ་སང་ཞུས་པ་ནང་བཞིན་གི་པའི་པ་ག་རེ་ཟེར་བཀའ་རྒྱ་ར་བོ་བཏབ་བྱས། ཨ་ནི་པའི་མཚམས་འཇོག་བྱས་འདུག་བ། ཁོ་རང་སྔོན་མ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་རྙིང་མའི་གི་ཆོས་ལ་དེ་འདྲའི་གི་པའི་དད་ཞེན་ཅིག་དང་དེ་ཚོ་པའི་ཚེ་སྒྲུབ་ར་བ་ཆགས་བསྡད་ཡོད་ན། དེ་ཚོ་པའི་གྲིས་གཏུབ་པ་ནང་བཞིན་ཅིག་དགོས་ཡ་མེད་པ། སྔར་བྱས་པའི་གི་ཆོས་བརྒྱུད་དེ་ཚོ་གྲིས་གཏུབ་པ་གཉིས་ཀྱི་མཚམས་ཅིག་ད་གྲུབ་མཐའ་གསར་པ་ཅིག་ལ་ཞུགས་པ་ཡིན་ཟེར་ཡ་དེ་རྒྱུ་རྐྱེན་ག་རེའི་སྒོ་ནས་ཞུགས་ཡོང་གི་ཡོད་རེད། དེ་ཚོ་དཔྱད་པ་བྱས་ཡོད་རེད། དེ་ལྟར་དེ་ཡིན་དུས་ཙམ་པ་ད་གོང་ས་ལྔ་པ་ཟེར་ཡ་དེ་ཅིག་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་རེད་ཟེར་ཡ་དེ་ཚོ་དེ་ལ་ང་རང་ཚོ་རིགས་པའི་གི་དཔྱད་པ་བྱས་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར། ད་ངས་ད་འདི་དེ་འོ་རྒྱལ་བ་དགེ་འདུན་གྲུབ་ཀྱི་ད་གསུང་ཚུར་དྲངས་དགོས་ཡ་རྒྱུ་མཚན་དེ་རེད། དེ་ཡིན་དུས་ཙམ་པ་ད་འདི་རྒྱལ་བ་དགེ་འདུན་ག་ཚོ་རྒྱལ་བ་ལྔ་པ་ཟེར་ཡ་དེ་བུ་མ་ཚོ་ད་ང་རང་ཚོ་རི་བོ་དགེ་ལུགས་པ་ལ་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་རྒྱུ་མཚན་མ་མཐོང་པ་རེད་ཞུ་ཡ་དེ་རེད། ད་ང་རང་ཚོ་དངོས་ཡོད་གནས་ཚུལ་སྐབས་དེ་དུས་དགེ་ལུགས་པ་ལ་བཀའ་དྲིན་ཆེ་ཤོས་ཀྱི་མི་དེ་སུ་རེད་ཟེར་ན། སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་རེད། དེ་འདུག་སེ་བྱས་ཡོང་དུས་ཙམ་པ་རྣམ་པ་ཚོ་ད་འདི་ནི་གསན་དེ་ཉིད་རྣམ་པ་ཚོ་ཚང་མ་ལོག་གི་པའི་ཨམ་ཅོག་གསར་པ་རུ་ཆགས་ཀྱི་ཡོད། ཕལ་ཆེར་པའི་མང་ཆེ་བ་ཅིག་ཧང་སང་མདོག་ཁ་པོ་ཡོད་ཀྱི་རེད། ཨོ་སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་ད་ལྟ་པའི་ཁོ་ཚབས་ཆེན་གྱི་མི་ཆེན་པོ་ཞེ་ཚབས་ཆེན་པོ་ཞེ་ཅིག་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་མཁན་ཁོ་ཡང་རེད། ད་འདིས་ང་རང་ཚོ་དགེ་ལུགས་པའི་གི་པའི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་གི་མི་རེད་ཟེར་ཡོང་དུས་ཙམ་པ་ད་པའི་རྣ་བ་མི་འགྲོ་པ་ཅིག་རེད་བསམ་བསམ་དེ་འདྲ་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་རྣམ་པ་ཚོ་དེ་ཞིབ་དཔྱད་གནང་དང་། ངས་ཞུས་པ་དེ་ལ་རྒྱུ་མཚན་འདུག་དང་མི་འདུག་རྣམ་པ་ཚོ་གིས་དཔྱད་པ་གནང་དང་། བསམ་བློ་གཏོང་དང་། དགོངས་པ་བཞེས་དང་། ག་རེ་རེད་ཟེར་ན། སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཡ་དེ་ཁོ་རང་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་གི་དུས་ནས་ད་ཕ་གི་དགའ་ལྡན་ཕོ་བྲང་པ་གི་ད་ག་རེ་ཟེར་དགོས་རེད། དེ་ཆགས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། འོ་ད་ཞབས་ཕྱི་འདྲ་པོ་ད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད་ཆགས་བསྡད་ཡོད་དུས་ཙམ་པ། དགེ་ལུགས་པའི་གི་བསྟན་པ་ལ་དངོས་ཡོད་གནས་ཚུལ་གྱི་ཤ་ཞེན་ཡོད་མཁན་དེ་ད་དེ་ག་རེ་ཟེར་དགོས་རེད། སྡེ་སྲིད་བསོད་ནམས་རབ་བརྟན་རེད། སྐབས་དེ་དུས་ང་རང་ཚོ་གཙང་པ་སྡེ་སྲིད། ད་ཨ་ནི་ཀརྨ་པ་ད་ད་ལྟ་དེ་སྐུ་ཕྲེང་བཅུ་པ་དེ་རེད། ཞྭ་ནག་སྐུ་ཕྲེང་བཅུ་པ་དེ་ད་དུས་ཚོད་དུ་ཕར་ཚུར་ཅིག་ང་ཚོ་དགེ་ལུགས་པ་ལ་དཔེ་ཆག་འཇིག་ལ་ཐུག་པའི་གི་ད། བྱ་བ་མང་པོ་ཅིག་བྱས་ཡོང་གི་ཡོད་རེད། དེ་བྱས་ཡོང་དུས་ཙམ་པ་ཁོ་རང་གི་པའི་ཐ་ན་ཁོ་རང་ཅིག་ད་པའི་འགུལ་སྐྱོད་རྒྱབ་ས་མེད་པ་བཟོས་ཡོད་རེད། དེ་ཡིན་ན་ཡང་ཁོ་རང་གི་པའི་ཐབས་ཤེས་མང་པོ་ཅིག་བཏོན་ནས། དཔེར་ན་ཁོ་རང་ཕ་གི་གི་ག་རེ་ཟེར་དགོས་རེད་ད། རྒྱལ་བ་ཡོན་ཏན་རྒྱ་མཚོ་བཞུགས་ས་ད་ལྟ་ཕ་གི་ད་དེ་རེད། ང་རང་ཚོ་འོལ་ཁ་ལ་ཕེབས་བྱས་ནས་ཕ་གི་ནས་གསེར་དངུལ་མང་པོ་ཅིག་སྐུ་གོང་མའི་གི་པའི་ཕྱག་རྫས་མང་པོ་ཅིག་ལེན་ཡ་ཡོད། དེ་ལེན་ག་འགྲོ་གི་ཡིན་ཟེར། གཙང་པ་སྡེ་སྲིད་ལ་དགོངས་པ་ཞུས། ཨ་ནི་དོན་དངོས་པོ་ནས་ཚོ་སོག་པོའི་ཡུལ་ལ་ཕྱིན་ནས་ད་སོག་པོ་གི་དམག་ཡོང་རོགས་གྱིས་ཟེར། ང་ཚོ་དགེ་ལུགས་པ་ཟེར་ད་དཔེ་རྩ་མེད་བཟོ་འགྲོ་གི་འདུག་ཟེར་དཔེ་རང་སྲོག་བློས་གཏོང་བྱས་ནས་ཕྱིན་པ་རེད། དེ་ག་ནང་བཞིན་གྱི་མི་ནས་དམག་ཡོང་བ་རེད། དམག་ཡོང་ནས་ག་རེ་སོག་པོར་གཙང་པ་སྡེ་སྲིད་དམག་བརྒྱབ་པ་རེད། གཙང་པ་སྡེ་སྲིད་ལ་དམག་དེ་ད་དུས་སྐབས་དེ་དུས་ཡག་པོ་ཅིག་ཕོག་ཡོད་མ་རེད། ད་དེ་འདྲའི་ཅིག་གི་འགལ་ཟླ་ཆེན་པོ་ཅིག་ཆགས་དེ་ནང་ལོགས་འགལ་ཟླ་མང་པོ་ཆགས་ཡོང་དུས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པ་མང་པོ་ཅིག་གིས་ཡང་དེ་འདྲའི་གི་སྐབས་ལ་འདུམ་འགྲིག་ཅིག་གནང་ཡོད་རེད། འདུམ་འགྲིག་ཅིག་གནང་ཡོད་རེད་དེ། ད་དེའི་ནང་ལ་ཆ་རྐྱེན་མང་པོ་ཅིག་བཏོན་ཡོད་རེད། ཆ་རྐྱེན་ཁ་ཤས་ཅིག་བཏོན་ཡོང་དུས་གཙང་པ་སྡེ་སྲིད་ཀྱིས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་ཟེར་ཡ་དེ་ཡང་སྲིད་ངོས་འཛིན་བྱེད་ཡ་དེ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། དེ་འདྲའི་ཅིག་གི་བར་སྐབས་ནས་ཨ་ནི། ད། གུ་ཤྲི་ཁང་ཟེར་ཡ་ཅིག་འདུག་བ། ང་རང་ཚོ་ད་གུ་ཤྲི་བསྟན་འཛིན་ཆོས་རྒྱལ་ཟེར་ཡ་ད་ད་དེའི་གི་ཕ་གི་གི་མཚོ་སྔོན་གི་ཕྱོགས་ནས་ད་ཨ་ནི་ད་ལྟ་དེ་གི་མི་ངན་ང་རང་ཚོ་བོད་གི་ད་ད་ལྟ་བེ་རི་དོན་ཡོད་རྡོ་རྗེ་ཟེར་ཡ་ད་དེ་ཚོ་དམག་བརྒྱབ་ནས་ གཏོར་བ་རེད། དེ་ཚོ་དེ་གཙང་པ་སྡེ་སྲིད་ཀྱི་བི་གི་གི་པའི་མནའ་ཤག་བསྒྲིགས་ཀྱང་འགྱུར་གྱི། དེ་ཚོ་ད་པ་ཐོ་ཕ་ཚོ་ད་མནའ་ཤག་བསྒྲིགས་འདུག་ན་ང་རང་ཚོ་དགེ་ལུགས་པ་ཟེར་ཡ་དེ་ད་རྩ་མེད་བཟོ་ཡ་གི་པའི་ཁོ་རང་ཚོ་ཆ་གི་ཡོད་པ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོག་གི་ཨ་ནི་པའི། སྡེ་སྲིད་བསོད་ནམས་རབ་བརྟན་གྱིས་ད་ལྟ་དེ་ང་རང་ཚོ་གུ་ཤྲི་ཁང་ལ་ཞུས་ནས་གུ་ཤྲི་ཁང་གིས་དེ་ཚོ་དམག་དེ་ཚོ་མི་གིས་བརྒྱབ། དེ་ཚོ་ཚང་མ་ལོག་ད་གཏོར་བ་རེད། མཐའ་མཇུག་ད་ན་ད་ལྟ་1000། ད་དེ་རེད། 1600་ད་600འི་སྐབས་དེར་ར་མི་གེ་གི་རྒྱལ་བ་ལྔ་པ་ཟེར་ད་ད་འབྲུག་པ་གྲགས་པ་རྒྱལ་མཚན་གོ། ད་1630་31་39་དེའི་ཐོག་ལ་ད་ད་ད་མི་གེ་ཨ་ནི་གར་སོ་དགོས་རེད་ད། 39་ལོ་ལ་ཡིན་པ་རེད། ད་ད་ད་མི་གེ་གི་ནི་བེ་རི་དོན་ཡོད་རྡོ་རྗེ་ཟེར་དེའི་ཐོག་ལ་དམག་དྲངས་པ་རེད། མི་གེ་བེ་རི་དོན་ཡོད་རྡོ་རྗེ་ཟེར་ཡ་དེ་ད་བཅོམ་ཚར་དུས་ཙམ་པ་ད་ག་རེ་བྱས་པ་རེད་ཟེར་ན་རྒྱལ་བ་ལྔ་པའི་གི་ཡི་གེ་བཏང་ཡོད་རེད། རྒྱལ་བ་ལྔ་པའི་གི་ཡི་གེ་བཏང་ནས་ག་རེ་བཤད་ཡོད་རེད་ཟེར་ན་ད་ཁྱེད་རང་གི་དམག་དེ་ཕར་མཚོ་སྔོན་ལ་ལོག་བཅུག་ཟེར་བོད་ལ་ཡར་ཁྱོན་ནས་ཡོང་མི་དགོས་ཟེར་བཤད་ཡོད་རེད། སྡེ་སྲིད་བསོད་ནམས་རབ་བརྟན་གྱི་ལྐོག་ལ་ཕྱིན་བྱས་ནས་ད་ལྟ་དེ་ལྷ་ས་དགའ་ལྡན་ཁང་གསར་ཟེར་ཡ་དེ་ལ་ཨ་ནི་ད་ལྟ་མི་གེ་ནས་ད་མི་གེ་བེ་རི་དོན་ཡོད་རྡོ་རྗེ་ཟེར་ཡ་དེ་ད། གར་ཚུགས་གཏོར་ཚར་བ་ཡིན་ཟེར་ན་ད་བང་ཆེན་འདྲ་བོ་མི་གཉིས་བཏང་ཡོད་རེད། དེ་གཉིས་པོ་དེ་ཕ་གི་དགའ་ལྡན་ཁང་གསར་ཟེར་ས་དེ་ཚོ་ཤོག་ཟེར་སྐད་བཏང་དེ་ག་ནས་ཨ་ནི་དེ་ལ་ཡི་གེ་བཏང་ངག་ཐོག་ནས་བཤད། ད་ཁྱེད་རང་གི་དམག་དཔུང་དེ་ཡིན་གཅིག་མིན་གཉིས་དེ་གཙང་པ་ལ་རྒྱབ་རྒྱབ་དགོས་ཀྱི་ཡོད་ཟེར། དེ་མ་གཏོགས་ད་ང་ཚོ་དགེ་ལུགས་པའི་གི་པའི་ད་གར་སོ་དགོས་རེད། བསྟན་པ་དེ་ཁྱོན་ནས་གནས་ཐུབ་ཀྱི་མི་འདུག་ཟེར་ནས་ད་དེ་བཤད་པ་རེད། དེའི་ནང་གི་གི་ད་གར་སོ་དགོས་རེད། མི་གི་གི་གུ་ཤྲི་ཁང་གི་དམག་དེ་ད་སྡེ་སྲིད་བསོད་ནམས་རབ་བརྟན་གྱི་པའི། བཀའ་དགོངས་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད་ཡར་ཡོང་བ་རེད། 1648་ཀྱི་ལོ་ལ་ད་གཙང་པ་སྡེ་སྲིད་ལ་དམག་དེ་བརྒྱབ་ཡོད་རེད། གཙང་པ་སྡེ་སྲིད་ལ་དམག་དེ་བརྒྱབ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གཙང་པ་སྡེ་སྲིད་ཀྱི་སྲིད་དབང་དེ་ཚུར་བླངས་དེ་བྱས་ནས་དེ་ནས་རྒྱལ་བ་ལྔ་པ་ལ་ཕུལ་བ་རེད་དེ། རྒྱལ་བ་ལྔ་པ་འོ་དེ་འདྲས་བྱས་དེ་ནས་ད་རྒྱལ་བ་ལྔ་པ་ཁོ་རང་ཐོག་མར་ད་ལྟ་དེ་ད་རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཀྱི་གོ་མིང་དེ་རག་འདིའི་གཞུག་གུ་ད་བོད་ཀྱི་རྒྱལ་པོ་གི་ད་ག་ས་གོ་ས་དེ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་སྤྲད་པ་རེད། དེ་ཚོ་ཚང་མ་ལོག་ཏུ་པཎ་ཆེན་བློ་བཟང་ཆོས་རྒྱན་དང་ད་ལྟ་དེ་སྡེ་སྲིད་བསོད་ནམས་རབ་བརྟན་གཉིས་ཀྱི་བྱས་རྗེས་ཆགས་བསྡད་ཡོད་རེད། རེད་མ་གཏོགས་པ་རྒྱལ་བ་ལྔ་པ་ཁོ་རང་གི་འཇོན་ཐང་གི་རྩ་བ་ཉིད་ནས་མ་རེད། གཙང་པ་སྡེ་སྲིད་ཀྱི་ལག་ནས་སྲིད་དབང་ཟེར་ཡ་དེ་ཚུར་ལེན་ཚར་དུས་ཙམ་པ་གུ་ཤྲི་ཁང་གིས་སུ་ལ་ཕུལ་འདུག་ཡོད་རེད་ཟེར་ན་ཐོག་མར་དེ། པཎ་ཆེན་བློ་བཟང་ཆོས་རྒྱན་ལ་ཕུལ་འདུག་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་ལ་ད་ལྟ་དེ་བཞེས་རོགས་བྱས་ཟེར་ད་ལྟ་དེ་གི་བོད་ཀྱི་རྒྱལ་པོ་བྱེད་རོགས་བྱས་ཞེས་ཟེར་གསུངས་ཞུ་དུས་ཙམ་པ་རྩ་བ་ཉིད་ནས་ཞལ་བཞེས་གནང་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ད་རྒྱལ་བ་ལྔ་པ་ཟེར་ད་དེར་སྤྲད་པ་རེད། ཨ་ནི་ཁོ་རང་གི་དགའ་བཞིན་སྤྲོ་བཞིན་དུ་ད་བོད་ཀྱི་རྒྱལ་པོ་བྱས། འདུག་བྱས་ནས་ཡོང་པ་རེད། བྱས་ཙང་འདུག་བྱས་ཡོང་དུས་ཙམ་པ་ད་ང་རང་ཚོ་དེའི་བརྒྱུད་རིམ་ནང་ལ་ཅིག་ལྟོས་ཞུ་ད། དགེ་ལུགས་པའི་ངོས་ནས་བཤད་པ་ཡིན་ན། བསྟན་པ་འདི་རིགས་ཀྱི་ད་མེ་རོ་འདྲ་བོ་ཚོ་མ་སོང་ན་ཕ་གི་སླར་གསོ་ཡོང་མཁན་གྱི་བྱས་རྗེས་བཞག་དེ་ཉིད་དེ་པཎ་ཆེན་བློ་བཟང་ཆོས་རྒྱན་དང་ད་ལྟ་ག་རེ་ཟེར་དགོས་རེད། སྡེ་སྲིད་བསོད་ནམས་རབ་བརྟན་གཉིས་དེ་རེད། ད་གོང་ས་ལྔ་པ་ཁོ་རང་ཡི་གེ་ཁྲི་ལ་ཡར་སླེབས་ཚར་དུས་ཙམ་པ་ཅིག་གྲུབ་མཐའ་གི་སྒོ་ནས་བྱས་ཕྱག་ལས་ཕྱོགས་ལས་རྐྱང་རྐྱང་ཅིག་བྱས། ལྷག་པར་དུ་གི་ང་རང་ཚོ་གུ་ཤྲི་ཁང་ཟེར་ཡ་དེ་སྐབས་དེ་དུས་བོད་ལ་བཞུགས་དུ་ཡོད་རེད་མ་གཏོགས་པ་གི་རྒྱལ་བ་ལྔ་པའི་གི་གཞུང་མ་ལ་རན་འཇམ་པ་ཟེར། ཟེར་ཡ་དེ་ཚོ་རྩ་བ་ཉིད་ནས་རྩོམ་སྲིད་ཀྱི་མ་རེད། དེ་ལས་ལྡོག་སྟེ། ང་རང་།